དེ་རིང་ངས་བོད་རིགས་ཀྱི་སློབ་གྲྭ་གཞོན་ནུ་རྣམས་ལ་སྙིང་སྟོབས་བསྐྱེད་པའི་གི་འབོད་སྐུལ་ཅིག་ཞུ་གི་ཡོད་ཟེར་ཡ་དེ་ཡིན། ག་རེ་ཟེར་ན་ཨ་ནི་ཁ་སང་འདི་གཞིས་ཀ་རྩེ་པ་ད་ངས་བཤད་ཚར་བ་རེད། གྲྭ་ལོག་ཧའོ་ཚང་དེ་འདུག་ཟེར་ཡ་ཞིག་གི་སློབ་གྲྭ་ཆེན་མོ་སྤུ་གུ་དེ་ཚོར་གི་དམའ་འབེབས་འདྲ་ཅིག་མང་པོ་ཅིག་ལབ་ཤག་ད་ལྟ་ང་ངོས་ནས་བཤད་ན་སློབ་གྲྭ་དེ་ཚོ་སྟོང་པ་རེད་མ་གཏོགས་ངས་ཁོ་ཧ་གོ་གི་མེད། ག་རེ་ལབ་གི་ཧ་གོ་གི་མ་རེད་པ། འོ་ཁྱེད་ཚོ་གི་ཐུབ་བསྟན་ཕུན་ཚོགས་ཀྱི་ཇུས་གཏོགས་མེད་ས་ཇུས་གཏོགས་དྲན་གི་ཡིན་ན་མི་ཤེས་དེ་མ་རེད་ད། འདི་དབུས་གཙང་གི་སློབ་གྲྭ་བ་ཁ་ཤས་ཅིག་གི་ང་ལ་ཁོ་རང་གི་ཧྲི་ཕིན་དེ་གཏོང་། ཁོ་ཚོ་གི་རྒན་ལགས་ཁྱོད་རང་གི་ཁོ་ལ་ཅིག་འགྲེལ་བཤད་ཅིག་བྱེད་རོགས་གྱིས་མ་གཏོགས་ཁོས་ང་ཚོ་སློབ་གྲྭ་བ་དེ་ཚོ་ཨ་ནི་དམའ་འབེབས་འདྲ་པོ་ཅིག་བྱས་ན་སྤྱི་ཚོགས་ཀྱི་སྟེང་ལ་ང་ཚོ་ཅིག་ག་རེ་ཟེར་གི་རེད། ཅིག་གནོན་ཤུགས་འདྲ་པོ་ཅིག་ཆགས། རྒྱ་སྐད་ལ་ཟེར་ན་没面子的། ད་ངོ་མེད་པ་འདྲ་པོ་ཅིག་དེ་འདྲ་ཆགས་ཤག་ངོ་ཚ་གི་ཡ་འདྲ་པོ་ཅིག་བྱས་ཙང་རྒན་ལགས་ཁྱོད་རང་གིས་དེ་ལ་འགྲེལ་བཤད་ཅིག་གནང་རོགས་གྱིས་ཟེར། སློབ་མ་ཁ་ཤས་ཅིག་གིས་ང་དབུས་ཤིག་གཏོང་ཤག་ཁོ་རང་གི་སྐད་ཆ་བཤད་དགོས་པ་དེ་གཏོང་ཤག་འོ་ངས་བཤད་དགོས་པའི་རྒྱུ་མཚན་དེ་རེད། མ་གཞི་དུས་རྒྱུན་ལ་བླ་ལོག་གྲྭ་ལོག་དེ་ཚོ་གི་འཆལ་ཆལ་ཅིག་སྤྱོད་པ་སྡུག་པ་ཅིག་ཨ་ནི་ངས་བཤད་བསྡད་ཡ་དེ་ལ་ནི་མི་མང་གི་ང་ལ་དེ་ཚོ་བསྐུར་ཁྱོད་རང་ཅིག་ལབ་ཟེར་བསྡད་ཀྱི་ཡོད་རེད། མང་པོ་ཅིག་ནི་རྒན་པ་ནང་གི་གྲྭ་པ་དེ་ཚོ་གིས་བསྐུར་ཡོང་གི་འདུག་བ། ཨོ། སྐུ་མཁྱེན་ད་འདི་ཚོ་གི་དཔེ་སྡུག་ཅག་འདུག་ཁྱོད་རང་ཅིག་ལབ་རོགས་གྱིས་ཟེར་ལ། ངས་50%་བཤད་གི་མེད། དངོས་གནས་བཤད་པ་ཡིན་ན། མ་གཏོགས་ང་ལས་ཀ་མེད་ན་ཅིག་ཅི་ཟ་འདི་ལས་མེད་བསྡད་བསྡད་པ་མེད། མི་མང་གི་ཁེ་ཕན་གྱི་ཆེད་དུ་བདེ་ཐང་གི་ཆེད་དུ་ལྷག་པར་ཅན་དུ་ལོ་གཞོན་གཞོན་དེ་ཚོ་ཨ་ནི་བདེ་ཐང་གི་ངང་ནས་འཚར་ལོངས་ཡོང་བའི་གི་ཆེད་དུ་ཅིག་ཞུ་བསྡད་ཀྱི་ཡོད་ཟེར་ཡ་དེ་ཡིན། ཨ་ནི་ད་ལྟའི་ཞལ་དགེ་བ་ལ་ག་རེ་ཟེར་ན་ཧའོ་བླ་ལོག་གི་སློབ་གྲྭ་ཆེན་པོ་བ་དེ་ཚོ་ལ་ཞྭ་མོ་བཞི་ཡོང་འདུག་བ། ཁོའི་ཞྭ་མོ་བཞི་དེ་ག་རེ་རེད་ཟེར་ན། ཁྱོད་རང་ཚོ་སློབ་གྲྭ་ཆེན་མོ་འདོན་ནས་ད་ལས་ཀ་མ་རེད་པ་ཡིན་ན་རྒྱལ་ཁབ་ཀྱི་ཁུར་པོ་རེད། ཁྱིམ་ཚང་གི་ཁུར་པོ་རེད། ལས་ཁུངས་ཀྱི་ཁུར་པོ་རེད། ཁེ་ལས་ཀྱི་ཁུར་པོ་རེད་ཟེར་ལབ་ཤག་ཨོ་ད་དེ་བཞི་དེ་ངས་རེ་རེ་ཁ་དེ་ཁུར་པོ་མ་ཡིན་པའི་རྒྱུ་མཚན་ལབ་གིན། ཁོས་ཁུར་པོ་ཟེར་ཡ་དེ་ཧ་གོ་གི་མི་འདུག་བ། སྤྱི་ཚོགས་ཁུར་པོ་དེ། ཁུར་པོ་ཟེར་ཡ་དེ་སྤྱི་ཚོགས་ཀྱི་སྟེང་ལ་ཨ་ནི་ལས་ཀ་མ་བྱས་པ་བྱས། ཁ་ལག་ཟ་ཡ་དེ་སྤྱི་ཚོགས་ལ་ལབ་པ་ཟེར། མི་ལ་ལབ་པ་ཟེར། མི་མང་ལ་ལབ་པ་ཟེར། ཁྱིམ་ཚང་ལ་ལབ་པ་ཟེར་ལ་ཁ་གདོང་ཟ་མ་ཟ་འདུག་མི། ཁྱོད་རང་ཚང་གི་དགོན་པ་གི་གྲྭ་པ་དེ་ཚོ་གི་ལས་ཀ་དེ་ལ་སྤྱི་ཚོགས་ཀྱི་ཁུར་པོ་ཟེར་གི་ཡོད་རེད། ཨ་ནི་དངོས་གནས་བཤད་ན་སློབ་གྲྭ་ཆེན་པོ་འདོན་ཚར་ཡ་དེ་ཚོ་ཁུར་པོ་མ་རེད། ཁོ་ཚོ་སྤྱི་ཚོགས་ཀྱི་ལས་རོགས་པ་ཅིག་སྤྱི་ཚོགས་ལ་ཨ་ནི་སྒུལ་ཤུགས་ཅིག་སྤྱི་ཚོགས་ལ་རྒྱབ་སྐྱོར་ཅིག་ཐོབ་གི་རེད་ཟེར་བ་དེ་ཡིན། གཅིག་རྒྱལ་ཁབ་ཀྱི་ཁུར་པོ་ཟེར་ཡ་དེ་ཁོ་རང་ཁྱེད་རང་ནོར་འཁྲུལ་རེད། རྒྱལ་ཁབ་སློབ་གྲྭ་ཆེན་པོ་གསོ་སྐྱོང་བཟོ་མཁན་དེ་རྒྱལ་ཁབ་རེད། རྒྱལ་ཁབ་ཀྱིས་རང་གིས་རང་ལ་ཁུར་པོ་བཟོ་གི་མ་རེད། དེ་རྒྱལ་ཁབ་ཀྱི་ལས་འགན་རེད། འཛམ་བུ་གླིང་གི་རྒྱལ་ཁབ་ཐམས་ཅད་རེད་མ་གཏོགས་ཀྲུང་གོ་གཅིག་པུ་མ་རེད། རང་གི་མི་མང་དེ་ཡོན་ཏན་ཡོད་པ་ཞིག་བྱོས། སློབ་གྲྭ་ནས་འདོན་ཡ་བྱེད་ཡ་དེ་རྒྱལ་ཁབ་ཀྱི་འོས་འགན་རེད། ལས་ཀ་ག་འདྲ་ཞིག་བཙལ་ཡ་དེ་སློབ་གྲྭ་འདོན་ཚར་དུས་མི་ལ་འཇོན་ཐང་ཡོད་པ་ཡོན་ཏན་ཡོད་པ་ཆགས་ཚར་དུས་ཁོ་རང་ཚོ་གི་ལས་འགན་རེད་བ། དེ་རྒྱལ་ཁབ་ཀྱི་ལས་འགན་རེད། རྒྱལ་ཁབ་ཀྱི་ཁུར་པོ་མ་རེད་ཟེར་ཡ་དེ་ཡིན། ཁྱོད་རང་ནོར་འཁྲུལ་རེད། གཉིས་པ་དེ་ཁྱོད་རང་གི་ལས་ཁུངས་ཀྱི་ཁུར་པོ་རེད་ཟེར་ག་ལས་ཁུངས་ལ་སློབ་གྲྭ་ཆེན་པོ་འདོན་ཚར་དུས་ཁྱོད་རང་ཚོ་གསོ་དགོས་ཟེར་ཡ་ཅིག་རྒྱལ་ཁབ་ཀྱི་སྲིད་ཇུས་ཡོད་ལ་མ། འཛམ་བུ་གླིང་ཟེར་གྱི་སྲིད་ཇུས་ཡོད་མ་རེད། དངོས་གནས་བཤད་ན་ལས་ཁུངས་ལ་རྒྱབ་སྐྱོར་ཆགས་བསྡད་ཡོད་རེད། ལས་ཁུངས་ཟེར་ཡ་དེ་རྒྱལ་ཁབ་ཀྱི་ད་དེ་ཚོ་རྒྱལ་ཁབ་ནང་མིང་ངེ་ཟེར་ཡ་པེན་ཀྲི་ཟེར་ཡ་སྤྲད་ནས་ལས་ཁུངས་གཅིག་གི་ནང་ལ་མི་ལྔ་10 15 20་ག་ཚད་གི་ན་ཁོ་རང་གིས་ཏག་ཏག་ཟེར་གི་ཡོད་རེད། དེ་ཁ་ཤས་ཀྱིས་ཨ་ནི་ང་ཚོ་འདྲ་པོ་ཅིག་མི་ལ་འགྱུར་ལྡོག་ཡོང་དུས་ཡང་མི་གསར་པ་ཡག་ཁ་ནས་རྒྱག་གི་འདུག་ཁ་ནས་བཟོ་ཆོག་ཆོག་གི་ཨ་ནི་ལས་ཁུངས་ལ་ག་རེ་ཟེར་གི་རེད། ཤུགས་སྣོན་བྱེད་ཡ། རྒྱབ་སྐྱོར་བྱེད་ཡ། འོ་དེ་འདྲ་ཅན་གྱི་མི་ཡོན་ཏན་ཅན་ལས་ཁུངས་ལ་རོགས་པ་རེད་མ་གཏོགས་ལས་དེ་ལས་ཁུངས་ཀྱི་ཁུར་པོ་མ་རེད། ཁུར་པོ་ཅིག་ལས་ཁུངས་ཀྱི་ལས་བྱེད་པ་དེ་ལ་གླ་ཕོགས་རྒྱལ་ཁབ་ཀྱིས་སྤྲད་ཀྱི་ཡོད་རེད། ལས་ཁུངས་ལ་མི་གཅིག་གསོ་ཡི་གི་དབང་ཆ་ཡོད་མ་རེད། དཔལ་འབྱོར་ཡོད་མ་རེད། དཔེ་ཤ་ཡོད་མ་རེད། དེ་ཁྱོད་རང་སྤྱི་ཚོགས་ཀྱི་གནས་ཚུལ་ཧ་མ་གོ་བའི་འཆལ་གཏམ་རེད་ཟེར་ཡ་དེ་ཡིན། འོ་ཁོ་ཚོ་ལས་ཁུངས་ཀྱི་ཁུར་པོ་མ་རེད། ལས་ཁུངས་ཀྱི་ལ་ཕན་ཐོགས་ཡ། ལས་ཁུངས་ཀྱི་རྒྱབ་སྣེ་རྒྱབ་དཔུང་དེ་ཆགས་བསྡད་ཡོད་རེད་ཟེར་ཡ་དེ་ཡིན། ཨ་ནི་ཁེ་ལས་ཀྱི་ཁུར་པོ་རེད་ཟེར་གི་རེད། དེ་གད་མོ་ཤོར། ཁེ་ལས་ཟེར་ཡ་དེ་མི་སོ་སོ་སྒེར་གྱི་ལས་ཀ་ཡོད་རེད། ཁྱོད་སློབ་གྲྭ་ཆེན་མོ་འདོན་ཁོ་ཚོ་ངས་ཁྱེད་སོ་སུ་གཅིག་ལ་ཡོད་མ་རེད། འདི་དེ་ག་རེ་ཟེར་གི་རེད། འདི་གི་གན་རྒྱ་བཞག་ཡོད་མ་རེད། རྒྱལ་ཁབ་ཀྱི་ཁེ་ལས་ལ་ཁྱེད་ཚོ་སློབ་གྲྭ་ཆེན་མོ་གསོ་དགོས་ཟེར་ལས་འགན་ཡོད་མ་རེད། ལྷག་པར་ཅན་དུ་ཨ་ནི་ཁེ་ལས་དེ་ཚོ་ལ་མི་ཡོན་ཏན་ཅན་འཇོན་ཐང་ཡོད་དགོས་ཡོང་དུས་བེད་སྤྱོད་གཏོང་ཆོག་ཆོག་ཅིག་སློབ་གྲྭ་ཆེན་མོ་ལ་དམ་འཛིན་གྱི་མི་བྱས་ན་དེ་སློབ་ག་རེ་ཟེར་གི་ན་ཨ་ནི་ཁེ་ལས་ཀྱི་རྒྱབ་སྐྱོར་རེད། རོགས་རམ་རེད། ཁ་འཛིན་རེད། སྡོང་གྲོགས་རེད་མ་གཏོགས་ཁེ་ལས་ལ་ནན་སྐུལ་ག་གེ་ཡོད་མ་རེད། དེ་ཁྱོད་རང་སྤྱི་ཚོགས་ཀྱི་གནས་ཚང་མ་གི་བླ་ལོག་གྲྭ་ལོག་གི་སྐད་ཆ་ངོ་མ་རེད་ཟེར་ཡ་དེ་ཡིན། ཁྱིམ་ཚང་གི་ཁུར་པོ་ཟེར་ཡ་དེ་ལས་མ་རེད། ཁོ་རང་མ་གཞི་ནས་ཁྱིམ་ཚང་གི་མི་རེད། ཁྱིམ་ཚང་ནང་ལ་མི་ཡོན་ཏན་མེད་མཁན་ཨ་ནི་སྤུ་གུ་ཆུང་ཆུང་འཇོན་ཐང་མེད་པ་དེ་འཇོན་ཐང་ཡོད་པ་ཟེར། སློབ་གྲྭ་ཆེ་འབྲིང་ཆུང་གསུམ་ལྡན་ལ་འཇོན་ཐང་ཡོད་པ་ཞིག་ནང་ལ་ཚུར་ལོག་ཡོང་དུས། ནང་དེ་གི་ཀ་བ་དང་གདུང་མ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་དེ་ནང་གི་དཀའ་ངལ་ཅིག་ག་འདྲ་ཆགས་ཡོད་རེད། ཁྱོད་བལྟས་ན་ཁྱོད་རང་ཚོ་བླ་མ་གྲྭ་པ་དེ་ཚོ་ལྟོས་བྱས་ཨ་ཕ་ལ་པེ་ཤག་དགོས་དགོས། ཨ་མ་ལ་པེ་ཤག་དགོས་དགོས། ང་ལ་མོ་ཊ་དགོས། ང་ལ་གཟན་དགོས། ང་ལ་ཤམ་ཐབས་དགོས། ཨའོ་ཅིག་མང་པོ་དགོས་ཟེར་ཚང་མ་ཕྱི་ནང་གི་གླེང་འགྲོ་གི་ཡོད་དྲན་གི་ཡོད་རེད་པ། མ་རེད་ད། སློབ་གྲྭ་ཆེན་པོ་དེ་ཚོ་ཐོན་ཚར་དུས་ཁོ་རང་ཚོ་དེ་ལ་འཇོན་ཐང་ཆེ་བ་ཡོན་ཏན་ཆེ་བ་ཨ་ནི་གཞུང་གི་ལས་ཀ་མིན་ན་སྒེར་གྱི་ལས་ཀ་བྱས་ན་ལས་ཀ་རྒྱ་ཆེན་པོ་བཟོ་ཐུབ་ཀྱི་ཡོད་རེད། འོ་དེ་ཁྱོད་རང་གི་ཞྭ་མོ་བཞི་དེ་ཞྭ་མོ་མ་རེད། ཨ་ནི་ཁོ་ཚོ་གི་བྱས་རྗེས་རེད། འཇོན་ཐང་རེད། མཛད་རྗེས་རེད་ཟེར་ཡ་དེ་ཡིན། མཛད་རྗེས་བཞི་རེད་ཟེར་ཡ་དེ། འོ་དངོས་གནས་བཤད་ན་ཨ་ནི་སྤྱི་ཚོགས་སྟེང་ལ་སློབ་གྲྭ་ཆེན་མོ་ཟེར་ཡ་དེ་ཨ་ནི་མང་པོ་བྱས་ཚར་དུས་ཕན་ཐོགས་མ་གཏོགས་གནོད་པ་ཡོད་མ་རེད། ཁྱོད་རང་དངོས་གནས་བྱས་ན་ཁྱོད་རང་གི་སྤྱི་ཚོགས་ཁུར་པོ་ཆགས་བསྡད་ཡོད་རེད་པ། ང་ཚོ་གཏམ་དཔེ་ཅིག་རེད། ཨ་ཕ་ནེ་ཙོ་གིས་ལྷ་ང་རྐུ་མ་རྐུ་ཡི་ཟེར་སྒྲུང་གཅིག་ཨ་ནི་ཨ་ཕ་དེ་ཚོ་གིས་ཨ་ནི་ལྕགས་བཙོ་ང་ཚོ་བཙོ་ང་ཟེར་ཁམས་སྐད་ལ་ལྷ་ང་དེ་འདྲ་ཡོད་ངོ་ས་ཡི་རེད་པ། དེ་ན་རྐུ་མ་རྐུ། རྐུ་མ་རྐུ་ན་དེ་མི་དེ་གི་ལྷ་ང་བཙུགས་ནོ་ཁོ་རང་མགོ་ལ་གཅིག་ཏུ་མགོ་གི་སྤུ་ཚང་མ་ཚིག་ལ་མགོ་ད་ང་ཚོ་གི་ཀླད་སྒོག་ཟེར་གི་རེད། ག་རེ་ཟེར་འདི་དབུས་གཙང་གི་ཀླད་མ་ཡིན་ན་ཟེར་གི་འདུག་བ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཞོགས་ཀས་ཨ་ཕ་ནེ་ཙོ་ག་པར་སོང་ན་ཀླད་མ་གི་མི་ཐུག་ཚད་ལ་ཁྱོད་རང་བཙོ་ང་རྐུ་མ་རྐུ་བས་ཟེར་སྐད་ཆ་དྲི་གི་ཡོད་རེད་ཟེར། དེ་རེད། ཁྱོད་རང་ཚོ་དངོས་གནས་བྱས་ན་སྤྱི་ཚོགས་ཀྱི་ཁུར་པོ་རེད། སྤྱི་ཚོགས་ཀྱི་ཁུར་པོ་ཟེར་ཡ་དེ་ག་འདྲ་རེད་ཅེས་འདེམས་རྒྱུ་ཨ། སྤྱི་ཚོགས་ཁུར་པོ་ཟེར་ཡ་དེ་སོ་སོ་གི་ལས་ཀ་མ་ལས་པ་བྱས་ཟ་ཡས་གོན་ཡས་དེ་ཚོ་སྤྱི་ཚོགས་ལ་ཁ་གདོང་ཕྱི་ནང་ལ་ཁ་གདོང་འོ་འགྲོ་འདུག་གི་དེ་ལ་ཟེར་གི་ཡོད་རེད་མ་གཏོགས། སློབ་གྲྭ་ཆེན་མོ་མར་ཐོན་ཡོང་ན་གཞུང་གི་ལས་ཀ་མིན་ན་ཁོ་རང་ཚོ་ལས་ཀ་ཅིག་སྔོན་མ་སྒོར་མོ་1་རག་མཁན་བྱས་ན་ད་10་རག་མཁན། སྔོན་མ་10་རག་མཁན་ད་100་རག་མཁན་གྱི་ནུས་པ་ཆེན་པོ་བཏོན་ཚར་ལེ་རེད། ཡོན་ཏན་པ་ཟེར་ཡ་དེ་གི་ཡོན་ཏན་མེད་མཁན་གཉིས་ཀྱི་ལས་ཀ་བྱས་ན་ནུས་པ་འདྲ་གི་ཡོད་མ་རེད། འཇོན་ཐང་འདྲ་གི་ཡོད་མ་རེད། ཨ་ནི་ལས་ཀ་བཟང་པོ་བྱས་ན་བཟང་པོ་ཤུགས་ཆེན་པོ་ཐོན་གི་རེད། ངན་པ་བྱས་ན་ངན་པ་སྟོབས་ཆེན་པོ་ཐོན་གི་རེད། བྱས་ཙང་ཡོན་ཏན་ཟེར་ཡ་དེ་དེ་གི་འཇོན་ཐང་ཡོད་རེད། སློབ་གྲྭ་ཆེན་མོ་འདོན་ཐུབ་པ་ཡིན་ན་དཔེ་ཨ་ནི་མི་ལ་ཕན་ཐོགས་ཆེན་པོ། སྤྱི་ཚོགས་ལ་ཕན་ཐོགས། བོད་མི་རིགས་ལ་ཕན་ཐོགས་ཡོད་པ་རེད། སློབ་གྲྭ་ཆེན་མོ་འདོན་མ་ཐུབ་ན་ཡང་དེ་ག་ནང་གི་ཀྲུང་ཀྲན་འདྲ་པོ་ཨ་ནི་ཁྲུའུ་ཀྲུང་ཀའོ་ཀྲུང་འདོན་ཐུབ་ན་ལ་དཔེ་ཡག་པོ་རེད་ཟེར་ཡ་དེ་ཡིན། འོ་དེ་ཧའོ་བླ་ལོག་གི་སློབ་གྲྭ་ཆེན་པོ་ལ་ཞྭ་མོ་བཞི་གཡོག་པ་དེ་ལ་ངས་དེ་ལ་འགྲེལ་བཤད་ཅིག་རྒྱག་ཡས་ཟེར་ཡ་དེ་ཡིན། ཨ་ནི་སྤྱིར་བཏང་བཤད་ན་ཡོན་ཏན་ཡོད་ཚར་དུས་འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་གི་གསོ་སྐྱོང་བཟོ་ཡ་དེ་རེད། ཡོན་ཏན་ཡོད་ཚར་དུས་ཡོན་ཏན་ཡོད་པའི་གི་ས་ཁུལ་དེ་ཁོ་རང་དཔའ་ཉམས་ལྡན་པ་ད་རྒྱ་གི་ན་ཝུའེ་མིང་ཁྲེན་ཧྲི་ཆགས་འགྲོ་གི་ཡོད་རེད། དཔེར་ན་ངས་ཁ་སང་ལ་ཡེ་བ་ཁྲིན་ཏུའུ་ད་ལྟ་ཀོ་ཤིང་ཆུ་ལ་བོ་ཧྲི་ཧྲོ་སི་ཚང་མ་འདི་ལ་ལས་ཁོ་ཚོ་ཐེན་ཏུ་གླེང་བསྡད་ཀྱི་ཡོད་རེད། ཁོ་ཡང་ལས་ཀ་ཡིན་མིན་དོན་དག་མ་རེད། མ་འོངས་པ་ན་གྲོང་པ་འདི་དཔའ་ཉམས་ལྡན་པའི་གྲོང་པ་ཅིག་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ཡོན་ཏན་མེད་མཁན་དེ་ཚོ་ག་པར་ཡིན་ན་རྙོག་དྲ་ཡོད་རེད། རྐུ་མ་རྐུ་གི་ཡོད་རེད། མགོ་སྐོར་གི་ཡོད་རེད། ཁྱོད་རང་ཚོ་བླ་ལོག་གྲྭ་ལོག་དེ་ཚོ་ན་ག་པར་ཡིན་ན་རྙོག་དྲ་ཐོན་བསྡད་ཀྱི་འདུག་བ། འོ་དེ་ཆགས་ཀྱི་ཡོད་རེད་ཟེར་ཡ་དེ་ཡིན། ཨ་ནི་གཉིས་པ་ལ་དཔེར་ན་ཕྱི་རྒྱལ་འདྲ་པོ་བྱས་ན་ཡང་ཕྱི་རྒྱལ་ལ་བསྡད་དགོས་ན་ཡོན་ཏན་ཡོད་མཁན་བོ་ཧྲི་ཅའོ་ཧྲུའུ་ཟེར་ཡ་དེ་ཚོ་ལས་སླ་པོ་རེད། ཡོན་ཏན་མེད་མཁན་དེ་ཚོ་འོང་ཆོག་བཅུག་གི་ཡོད་མ་རེད། ད་དེང་སང་ཨ་མི་རི་ཀ་གི་ཡིད་མི་ཟེར་དེ་ག་མི་ཆགས་འོང་ཟེར་དེ་ཚོ་ཨ་ནི་རྒྱ་ཚོ་སྟོང་ཚོ་ཅིག་སོ་སོའི་ལུང་པ་ལ་ཕར་སྐྱེལ་བསྡད་ཀྱི་འདུག་བ། དེ་ཡོན་ཏན་མེད་མཁན་དེ་རེད། ཡོན་ཏན་ཡོད་མཁན་དེ་ཡོང་རོགས་གྱིས་ཟེར་གྱི་ཡོད་རེད་ད། འོ་ཡོན་ཏན་ཡོད་མཁན་མི་དེ་ཕྱི་རྒྱལ་རྒྱལ་ཁབ་ག་པར་སོང་ན་དཔེར་ན་བི་ཆན་ཀྲེན་ཆན་ཀྲེན་ཞུ་གི་འདུག་དཔེ་ལས་སླ་པོ་ཡོད་རེད། དངོས་གནས་ཡིན། སྔོན་མ་ཡིན་ན་ཨ་མི་རི་ཀ་གི་པེ་ཅིང་ལ་ཨ་མི་རི་ཀ་གཞུང་ཚབ་སྒོ་ལ་ཞོགས་པ་རྟག་པར་ལ་མི་སྟོང་ཕྲག་གཅིག་གཉིས་རེ་ཚོ་ཆན་ཀྲེན་ཞུ་མཁན་ཡོད་རེད་དེ་བརྒྱ་ཆ་5-6་ཐོབ་ཀྱི་ཡོད་མ་རེད། ཡོན་ཏན་ཅན་ཅིག་ཡིན་ན་དཔེར་ན་ང་འདྲ་པོ་ཅིག་ཡིན་ན་ཨ་མི་རི་ཀ་གི་གཞུང་ཚབ་སྒོ་ལ་ཐེངས་མ་10་ཡར་ཙམ་འགྲོ་མྱོང་སྟེ་ཐེངས་མ་གཅིག་ལ་མི་བྲེལ་བ་བྱུང་མ་མྱོང་། ག་རེ་ཟེར་ན་ང་འཇོན་ཐང་ཅིག་མ་རེད་དེ་མིང་ཅིག་བྲིས་ཡ་ཡོད་རེད། སློབ་གྲྭ་ཆེན་པོ་ཅིག་མིང་ཅིག་བྲིས། ཨ་ནི་ཅའོ་ཧྲུའུ་ཟེར་ཡ་ཅིག་མིང་ཅིག་བྲིས་ཚར་དུས་ཡོན་ཏན་ཅན་ཅིག་ཡོད་ཚར་དུས་ཁོ་ཚོ་གིས་ཧ་ལམ་བཀག་གི་མ་རེད། གཏོང་གི་རེད། རྒྱལ་ཁབ་26་ཅིག་འགྲོ་མྱོང་དུས་རྒྱལ་ཁབ་གཅིག་གིས་བཀག་མ་མྱོང་། ག་རེ་རེད། ང་འཇོན་ཆེ་མ་རེད་དེ་མིང་ཅིག་ཡོད་རེད་པ། དེ་གི་རེད་ཟེར་ཡ་དེ་ཡིན། འོ། དེ་ཡོན་ཏན་ཅན་དེ་ལ་མཐོང་དེ་འདྲ་བ་ས་ཐོག་ཅིག་ཡོད་རེད། དེ་ག་ནང་བཞིན་གྱི་དཔེར་ན་ངས་འདི་བྱེད་དུས་སྔོན་མ་ང་ཕ་ཡུལ་ཡོད་དུས་ མི་རབས་དུས་རབས་70་བར་དུ་80་བར་གི་ནང་ལ་ང་ཚོ་སྡེ་དགེ་ལུང་པ་ཆུང་ཆུང་རེད་བ། ཡིན་ན་སྐབས་དེ་དུས་སྡེ་དགེ་ལུང་པ་དེ་ཚོ་ཡོན་ཏན་ཅིག་ཞེ་དྲག་ཡོད་མ་རེད། སྡེ་དགེ་གཅིག་པུ་མ་རེད། ཀྲུང་གོའི་རྒྱལ་ཁབ་ལ། ཡིན་ན་ཡང་སྡེ་དགེ་རྫོང་གཅིག་གི་ནང་ལ་དེ་ཚོ་ཡོན་ཏན་ཡོད་མཁན་མང་ཆེ་དེ་ལྕང་ར་ཟེར་ཡ་གི་གྲོང་པ་ཅིག་ཡོད་རེད། ལྕང་ར་རུ་བ་ལ་ལས་བྱེད་མང་ལ་རེད། དེ་ཚོ་ད་ཀྲུང་ཞུ་ཀོ་ཀྲུང་ད་ག་ཁྲུའུ་ཀྲང་ག་རེ་འདི་ཡིན་ན་འདི་ཡིན་མང་ལས་ཀ་རོགས་ཞིག་ད་མང་ལ་རེད། བྱས་ཙང་ཨ་ནི་སྡེ་དགེ་རྫོང་གཅིག་གི་ནང་ལ་ལྕང་ར་ཟེར་དུས་གྲོང་པ་དེ་གཙང་མ་ཡིན་པ། དུས་སྐབས་དེ་ཕྱུག་པོ་ཡིན་པ། མི་ཚོ་ཡ་རབས་ཡོད་པ། བརྗེ་རེས་དགོས་མཁན། འཛིང་མོ་དགོས་མཁན། རྐུ་མ་རྐུ་མཁན་མེད་པ། ལྕང་ར་ཟེར་དུས་དེ་སྡེ་དགེ་གི་ལ་ཨ་ནི་སྐབས་དེ་དུས་ལ་གྲོང་པ་ཡག་ཤོས་ཀྱི་དཔའ་ཉམས་ལྡན་པའི་གྲོང་པ་ཅིག་བརྩི་བསྡད་ཀྱི་ཡོད་རེད། ག་རེ་རེད། དེའི་ནང་ལ་དེ་ཡོན་ཏན་ཅིག་མང་ལ་རེད། གཞན་དག་དེ་ཚང་མ་ཨ་ནི་འབྲོག་པ་དང་ཞིང་པ་རེད། ཡོན་ཏན་ཅིག་ཡོད་མ་རེད་པ། དཔེར་ན་ཡོན་ཏན་པ་ཟེར་ཡ་གི་རིན་ཐང་དེ་དེ་འདྲ་ཅིག་ཡོད་རེད་ཟེར། ཧ་བོ་བླ་ལོག་ངས་དེ་རིང་ཨ་ནི་གོ་བརྡ་ཅིག་སྤྲད་ཡོང་གི་ཡོད། ཨ་ནི་ཁྱོད་རང་ཁྱོད་ཀྱི་ལས་ཀ་བྱེད་དུས་ཚང་མ་དེ་ཁྲིམས་འགལ་རེད་ད། ཁྱོད་རང་གི་སློབ་གྲྭ་ཆེན་མོ་ལ་བསམ་འཆར་ཡིན་ན་བཏོན་ཆོག་གི་རེད། ཡི་གེ་འབྲི་ཆོག་གི་རེད། གཞུང་ལ་འདི་འགན་མི་འདུག་བྱེད་ཀྱི་མི་འདུག་ཟེར་ཆོག་གི་རེད། ཁྱོད་རང་གྲོགས་པོ་པཱ་ལགས་ཡང་ཕར་ཚུར་ཅིག་ལབ་ན་འགྲིག་གི་རེད། ཡིན་ན་ཡང་ཁྱོད་རང་ལ་ཐོབ་ཐང་མེད་པ་ཅིག་གི་སྟེང་ལ་ཁྲིམས་འགལ་གྱི་མི་སེར་མང་པོ་ཅིག་རུག་རུག་བྱས་རྒད་པོ་རྒན་མོ་དེ་ཚོ་ལ་བཤད་ཀྱི་འདུག་བ། ཁྱོད་རང་ཨ་ནི་ཚོགས་འདུ་ཅིག་བསྐོང་། དེའི་སྟེང་ལ་སློབ་གྲྭ་ཆེན་མོ་ལ་དམའ་འབེབས་བཟོ་ཡ་དེ་རྒྱ་སྐད་ཟེར་ན་非法组织ཟེར་ཡ་དེ་རེད། ཨོ་དེ་ལ་ཟན་དང་། དེ་དཀྲུག་ཤིང་རྒྱས་ཟེར་ཡ་དེ་ཟེར་གྱི་ཡོད་རེད། བྱས་ཙང་ཁྱེད་རང་ལས་ཀ་བྱེད་སྟངས་དེ་ཁྲིམས་འགལ་རེད། བསམ་འཆར་ཡིན་ན་བརྗེ་ཆོག་གི་རེད། གྲོགས་པོ་པཱ་ལགས་ཀྱང་ད་སློབ་གྲྭ་ཆེན་མོ་གི་འགན་མི་འདུག་ཟེར་ཁྱོད་རང་ལབ་ན་འགྲིག་གི་རེད། ག་རེ་བྱས་ན་ཡི་གེ་བྲིས་ལ་གཞུང་ལ་སྤྲད་ན་འགྲིག་གི་རེད། ཡིན་ན་ཡང་གྲོང་གསེབ་ཀྱི་མི་མང་ཚོགས་འདུ་བསྐོངས་ནས་སློབ་གྲྭ་ཆེན་མོ་དམའ་འབེབས་བཟོ་ཡ་དེ་ཁྲིམས་འགལ་རེད་ཟེར་ཡ་དེ་ཡིན། ཨ་ནི་ཁྱོད་ད་རུང་ཁྱོད་རང་གི་ཁྲིམས་འགལ་བྱེད་དགོས་པ་དེ་གི་ད་ཆོག་སེམས་མང་པོ་ཅིག་ལ་གནོད་པ་ག་རེ་ཡོང་ས་རེད། ཁོ་ཚོ་བསམ་བློ་དེ་ལ་གནོད་པ་ཡོང་གི་ཡོད་རེད་ད། ཁོ་ཚོ་གི་བ་ད་ང་ཚོ་སློབ་གྲྭ་འདོན་གི་མེད་ཟེར་ཕྱིན་པ་ཡིན་ན་ཁྱོད་དེ་འགན་ཆགས་ལེ་རེད། ད་ལྟ་ཁྱོད་གྲོང་གསེབ་ཀྱི་རྒད་པོ་རྒན་མོ་དེ་ཚོ་ལ་ག་རེ་ཟེར་གི་ཡོད་རེད་ད། སྤུ་གུ་དེ་ཚོ་སློབ་གྲྭ་མ་གཏོང་ཕན་ཐོགས་གི་མི་འདུག་ག་རེ་ཁྱོད་སྤྲོ་ཡ་དེ་སློབ་གྲྭ་ཆེན་མོ་མང་པོ་བྱས་ན་མ་འོངས་པ་ལ་ཡོན་ཏན་གྱི་ཆགས་ཚར་དུས་ཁྱོད་རང་ཚོ་ལ་དད་པ་བྱེད་མཁན་མེད། མགོ་སྐོར་གཏོང་མི་ཐུབ་པ་དེའི་ཆེད་དུ་ཁྱོད་སེམས་ཁྲལ་བཟོ་གི་ཡོད་རེད་པ། ཨོ་ཕྱི་རྒྱལ་འདྲ་པོ་བྱས་ན་12ཡིག་འུ་ཀྲི་ཟེར་ལོ་9་གི་སློབ་གྲྭ་དེ་མ་སོང་ན་ཕ་མ་བཙོན་ཁང་དུ་བཅུག་གི་རེད་ད། ཡིན་གཅིག་མིན་གཉིས་འགྲོ་དགོས་ཀྱི་ཡོད་རེད། དེ་ལས་ཀ་རག་དང་མི་རག་དོན་དག་མ་རེད། དེ་ནས་སློབ་གྲྭ་ཆེན་པོ་རེད། འབུམ་རམས་པ་རབ་འབྱམས་པ་འདོན་མི་འདོན་དེ་སོ་སོའི་ཆ་རྐྱེན་ལ་ལྟ་ཡ་དེ་རེད། དེ་བྱས་ཙང་ང་རང་ཚོ་ད་གྲོང་གསེབ་ལ་རྒྱ་གར་གྱི་དེང་སང་ག་འདྲ་ཅིག་འབོད་སྐུལ་སྐུལ་ལ་ཚང་མ་སློབ་གྲྭ་འགྲོ་གི་ཟེར་གྱི་འདུག་ཁྱོད་གྲོང་གསེབ་ཀྱི་རྒད་པོ་རྒན་མོ་དེ་ཚོ་ཚུར་བསྐོངས་ལ་ཨ་ནི་སློབ་གྲྭ་གི་འཇོན་གི་མི་འདུག་ཁུར་པོ་རེད་ཟེར་དུས་ད་ཕ་མ་དེ་ཚོ་ཡོན་ཏན་ཡོད་མ་རེད་པ། ད་ང་སྤུ་གུ་སློབ་གྲྭ་གཏོང་གི་མེད་ཟེར་དེ་བྱེད་ཀྱི་རེད་པ། སྤུ་གུ་ཁོ་ད་ང་སློབ་གྲྭ་འགྲོ་གི་མེད་ཟེར་དུས་བོད་ཀྱི་སྤྱི་ཚོགས་དེ་རྗེས་ལུས་འགྲོ་དགོས་ན་ཡོན་ཏན་མེད་ཀྱི་ཡོད་རེད། ད་ཅི་བོད་ཀྱི་སྤྱི་ཚོགས་དེ་ད་རུང་ཡོན་ཏན་མེད་ཀྱི་མུན་ནག་གི་ནང་ལ་མར་འཐེན་རྒྱུ་གི་ཆགས་ཀྱི་རེད་འདུག་བ། ཁྱོད་བསམ་པ་ནག་པོ་རེད། དངོས་གནས་ཡིན། ཁྱོད་རང་ལ་ཡང་ཅི་དགོན་པ་ནང་ལ་ཡོང་དགོས་ཚེ་མི་མགོ་སྐོར་ཡ་གི་ཡོན་ཏན་དེ་དེ་ཚོ་ཡོད་རེད་བ། དཔེ་བསམ་པ་ནག་པོ་རེད་ཟེར་ཡ་དེ་ཡིན། ད་རུང་མི་དག་ཅིག་ཁྱོད་རང་གིས་བཤད་པ་ལ་ངས་དགག་པ་རྒྱག་རྒྱུ་ཡོད། དེ་རིང་དེ་ཙམ་དགག་གི་ཡིན། ཨ་ནི། སློབ་གྲྭ་ཆེན་མོ་འདོན་བཞིན་པ་འདོན་ཟིན་པ་གི་སྤུ་གུ་ཚང་མ་ཁྱེད་རང་ཚོ་སྙིང་སྟོབས་ཡག་པོ་བྱེད་རོགས་གྱིས། ཁྱེད་རང་ཚོ་རྒྱ་གར་གྱི་དངོས་གནས་བྱས་ན་གཟི་བརྗིད་རེད། མི་རིགས་ཀྱི་གཟི་བརྗིད་རེད། ཁྱིམ་ཚང་གི་གཟི་བརྗིད་རེད་མ་གཏོགས་ཁུར་པོ་མ་རེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད་དེ་རིང་ངས་བོད་རིགས།